ཨེཆ་ཨེན་ཨེམ་ཁ་ཤས་ཚོང་ཁང་ལ་ད་དེང་སང་ཁྲིས་མཱས་ཀྱི་སེལ་འགྲོ་བསྡད་འདུག་ང་གཙོ་བོ་ཁོ་ར་དེ་བ་ཚིག་དེ་ད་ཁོ་ར་ཚིག་ཚེ་ག་འགྲོ་བསྡད་ཡོད། ཨ་ནི་ཚང་མ་ལོ་སྐྱིད་པོ་ཞིག་བསྡད་ཤག་ད་ཉོ་ཆ་རྒྱབ་ཅིག་ཤོ་པིང་ག་རེ་ཡོད་ཧ་གོ་ཆ་ཚང་དེ་སྐྲ་ཐེབས་ཐེབས་ག་རེ་ཞྭ་མོ་གོན་དེ་ཁོ་ར་མོ་ད་ནི། འདི་ཀལ་གྷ་རི་གི་མོལ་དང་ག་འདྲ་དང་ཀལ་གྷ་རི་ཤི་ནུག་མོལ་ལ་ཡོད་པ་ཤི་ནུག་མོལ། ཡག་པོ་ཆེན་པོ་ཡོད་ད། ཀལ་གྷ་རི་མོལ་ད་ང་ཚོས་ཉོ་ཆ་རྒྱག་འོང་བ་ན་ཅ་ལག་ཉོ་མཁན་དེ་མ་རེད། ང་ད་ཅ་ལག་དེ་ནི་ཆེ་འདི་མེད་ཨིན་དགོས་རེད། ད་ཕྲུ་གུ་ཚོ་སྙིང་རྗེ་ཕྲུ་གུ་ཚོ་ཨིན་དེ་དེ་ཚོ་རོ། དེ་དེ་ཆེ་བ་རོ། ད་ང་ད་ས་ད་ཕྲུ་གུ་ཚོ་ལས་ཀ་ལས་པ་ང་ད་ཆུ་ཚོད་6་པ་ལས་ཀ་ཚར་སོང་། ད་ཕྲུ་གུ་ཚོ་དེ་ཤོ་པིང་བྱ་ས་ལས་ད་ངས་ད་ག་ཁུ་སིམ་སིམ་པར་རྒྱག་དགོས་ས་གཞན་ང་བི་ཌིའོ་རྒྱག་བྱུང་མ་རེད། ངའི་ཚོང་ཁང་གཅིག་ནང་ལོགས་ཚོང་ཁང་ག་འདྲ་ཆེན་པོ་འདུག་ད། ཡིན་པ་པུ་ར་དང་པུ་ར་ཚོང་ཁང་དེ་ས་ཚོང་ཁང་གཅིག་ཚོང་ཁང་གཅིག་ད་ལྟ་འདི་ཕ་ལོ་ག་ཚོད་གཉིས་གསུམ་ཞིག་ཁོ་རེ་ལྟ་བསྡད་ཤག་ཅ་ལག་ཉོས་ས། ན་ཡོད་པ་ཅིག་ལ་ཚོད་ཚོད་གོང་ཞིག་བྲིས་ནས། ངའི་བུ་མོ་གར་ཉོས་ནས་དེ་ཉོས་ཡིན་པ་ཅིག་ངས་ཉོས་ནས་པ་ཅིག་ནོ་ཧ་མོ་ལ་ག་ནས་ཉོས་ན། ཀྲོས་ཨའི་ལན་གྱི་མོལ་གྱི་བོག་སིང་ཌེ་གི་སེལ་ཡོད་པ་མ་ཕེབས་སོང་ན་ཨ་མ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 ི་ད་ཁྲི་ཡོད་ས་ད་མོ་ད་ཆུ་བ་པ་ས་ཆ་པ་དང་ད་མི་དེ་འདྲའི་ཆུ་བ་པ་རེད་ད་ཏིང་མོ་རེད་ལེན་པ་ཡ་ཡོད་ན་མི་ནང་ལོ་ད་པོ་ཐག་ཐག་ནོ། ཕྱི་ལོགས་པར་ཀིང་ས་ཆ་ཁོ་རང་མེད་ད་ང་ཚོ་ཕྱི་རྒྱལ་ལུང་པ་ད་མོལ་གི་མར་ཀེཊ་ག་རེ་ཟེར་བ་ད་སེལ་ལས་ན་ཡིན་རེད་ད་མི། སྐམ་ནང་པོ་དེ་རེད་མ་སོང་། ཏིང་མོ་རེ་བྱ་གཏོང་ཡས་ཀྱི་ལན་གཅིག་ད་དེ་ང་ཁོ་ར་ད་དེ་ལན་དེ་པོ་ར་ཏིང་མོ་རེ་བྱ་ཁོ་ར། ད་དེ་པོ་ར་བྱ་ག་ཅིག་ད་བྱ་ལན་གཅིག་ཏིང་མོ་རེ་ལན་ད་རེ་ད་བ་བི་ཡ་ཡུ་རེ་ཤི། ད་ཀལ་གྷ་རི་གི་འདི་རེད་ད་ཀལ་གྷ་རི་ད་ད་ག་འདྲ་ཡོད་ས་རེད་མོལ་གི་ནང་ལ། ད་ཀམ་པ་ནི་ཚང་མ་ཆེན་པོ་ཅིག་རེད། ཊོ་ནི་རོ་བར་ཊི་ཟེར་རེད། ཧེ་རི་རོ་སན་རེད། ད་དེ་ལ་ཚང་མ་ཡོད་རེད། ད་མི་ཞེ་པོ་སླེབས་བསྡད་ཤག་མ་རེད། ནང་ལོགས་འགྲོ་ས་ལམ་ཁ་མི་འདུག་ཚང་མ་ཡོད། ད་ཟུར་ལ་བསྡད་དེ་ངའི་ཕྲུ་གུ་མ་ཉན་པོ་ར་ཕར་འགྲོ་ས། ཀལ་གྷ་རི་གི་བོག་སིང་ཌེ་ཟེར་དེ་ག་འདྲས་བྱས་ནས་ངས་ཁྱེད་རྣམ་པ་བསྟན་དགོས་བསམ་སོང་། བོག་སིང་ཌེ་ཟེར་དེ་ད་ཕྱི་རྒྱལ་གྱི་ད་ཁྲིས་མཱས་ཀྱི་རྗེས་ལ་ད་དུས་དེ་ག་རེ་ག་རེ་བོག་སིང་ཌེ་སེལ་ཚུགས་ཀྱི་ཡོད་ད། མོལ་ཚང་མ་ལ་མར་ཀེཊ་ཚང་མ་ལ་སེལ་ཚུགས་ཀྱི་ཡོད། དུག་ལོག་དེ་ཚོ་དེ་གོང་མར་བཅག་ནས་ཐོབ་ཀྱི་ཡོད། ད་དེ་ག་དུ་མི་ད་ཉོ་ཆ་རྒྱག་ཡ་མང་ཤོས་རེད། ད་དེ་འདྲ་ཞིག་ད་རེས་འདྲ་བོ་མོ་རྒྱབ་སྐྱོར་འདྲ་བོ་མང་པོ་ཡོད་ངས་མཐོང་མ་སོང་རེད་བ། ཀལ་གྷ་རི་ལོ་12་ནང་ལ་ད་རེས་དེ་མི་མང་ཤོས་རེད། ཕྱི་ལོགས་ལ་མོ་ཊ་པར་ཀིང་ས་ཆ་གོ་རང་མོ་ར། དེ་དེ་འདྲ་མང་པོ་སླེབས་ཤག་ད་གཟིགས་དང་ག་ལེ་ཡོད་མེད། ད་དེ་འདྲ་མང་པོ་སླེབས་ཤག་ཇ་གི་ཨོ་ཌར་སྤྲད་ན་ལན་དེ་འདྲས་འདུག་ད་འདི་ནང་ལོགས་ལ་མི་དེ་འདྲས་འདུག་ད་ཕྱི་ལོགས་ལན་དེ་འདྲས་འགྲོ་རེད། ནང་ལོགས་འཛུལ་ག་འགྲོ་ཡ་ལ་ཉོ་དགོས་ཡོད་མ་རེད། ད་འཛུལ་ག་འགྲོ་ཡ་ལྟད་མོ་ལྟ་ག་འགྲོ་ཡ་ལན་ཁྲིད་འདི་ཕྱི་ལོགས། ད་འདི་ནང་བཞིན་དེ་འདི་པོ་ར་ལན་རེད། ད་འདི་ཚོང་ཁང་འདི་ནང་འཛུལ་ཡས་ལན། ད་ཚོང་ག་རེ་ཡོད་མེད་ག་འདྲས་ཡོད་མེད་ཧ་གོ་མ་རེད། ད་མི་ཚང་མ་ཞེ་པོ་འདུག་ད་རེས་འདྲ་བོ་མཐོང་མ་སོང་། དེ་ནས་ཚང་མ་ཚང་། Not that patient. Yeah. བོག་སིང་ཝིག་སེལ་འདྲ་བོ་དེ་རྒྱག་དང་ད་ཅི་20་ཅིག་ཚོང་ཁང་མི་ཞེ་པོ་སླེབས་ཤག་ད་མི་རྡོག་རྡོག་དེ་འདྲ་ད་གོ་འགྲོ་ཚང་མ་ཁྲོམ་འདི་ནང་ལ། ད་ཀལ་གྷ་རི་མི་འབོར་ཆུང་ཆུང་རེད་དེ་ནི་ལྟ་དང་ད་ག་འདྲ་དང་མི་རྡོག་རྡོག་རེད་པ། མི་ཡོང་ར་ཁང་དུ་ཤག་ད་ལྟ་ཨ་ཅེ་ཁོང་ཚོས་ལན་འདེད་དེ་འདུག་ར། དེ་འདི་ནའིཀ་ལན་རེད། དེ་ནའིཀ་ཚོང་ཁང་དུ་འཛུལ་ན་ལན་འདི་པུ་ར་འདི་འགྲོ་རེད། ད་ང་ཚོ་ནའིཀ་ལཱསི་མ་གི་མ་ནི་མ་རེད་ཤག་ངའི་སྤུ་གུ་པུ་ར་འོར་དེ་འདུག་ར། ད་འདི་ཚོང་ཁང་ནང་ལོགས་ལ་འཛུལ་ཡས་གཅིག་པུ་ད་ལན་འདི་རེད་སྒུག་ད་ད་ལྟ། ངའི་བུ་མོ་དང་བུ་ཆུང་བ་དེ་ཚོ་མ་ཡིན་སྒུག་བསྡད་ཤག་ཚང་མ་ལ། དེ་ཤེས་ར་ལས་སོ་ཤེས་ར་ཨ་མ་ལ་ར། ཁ་ཅིག་ལན་མང་པོ་འདུག་ཨ། ལན་འདི་རེད་ད། ཨ་མ་དང་ཁོ་གཉིས་པར་དེ་ལན་འདི་འདི་ཤག་ཨ་ཅེ་དེ་འདུག་ཨ་ཅེ་དང་ངའི་བུ་མོ་གཉིས། ད་ཁོང་ཚོ་ལན་འདི་འགྲོ་ད་དེ་ག་ཚོད་སྒུག་ཧ་གོ་མ། ད་དེ་ལ་ལྟ་ན་མི་ད་རེས་ཞེ་པོ་སླེབས་ཤག་ཀོ་ར་ས་ལེ་མོ་ལ་ད་ད་རེས། ད་རེས་འདྲ་བོ་མི་དེ་འདྲས་མཐོང་མ་སོང་། དེ་འདྲས་མི་མང་པོ་མཐོང་རེད་ཟེར། མང་ཅིག་ཞེ་པོ་ཅིག་ཕི་རི་སྤྲད་ཡོད་རེད། ད་མི་ཚང་མ་ཉོ་མཁན་ཅ་ལག་ད། ད་གོང་ག་ཚོད་ཆག་ཡོད་མེད་ཧ་གོ་མེད་ཨ། ཅ་ལག་ག་རེ་ཡོད་མེད་ཧ་གོ་མེད་ད། ད་ཉོ་མཁན་མི་དཔེ་མང་པོ་འདུག་ཞེས་འགྲོ་སོང་། ད་དེ་ཀོ་རོ་སི་ཨའི་ལེན་མོལ་ཟེར་གོ་རེད། ད་དེ་ད་དེ་ལ་ད་ཚོང་ཁང་མོལ་ཆེ་ཤོས་གཅིག་འདི་ཆགས་གོ་རེད། ད་མི་མང་ཤོས་ཡོང་ས་ཅིག་ཆགས་གོ་རེད། ཅ་ལག་ཀམ་པ་ནི་ཡག་ཤོས་པོ་ར་ཀྱང་ཡོད་རེད། ཨོ་དེ་འདྲ་རེད། ད་སྒང་ལ་ཡི་གེ་ཚོང་ཁང་མིང་གི་པོ་ར་བྲིས་འདུག H&M དང་ Children's Best དང་ Indigo Books, Winners, HomeSense, DSW, Designer Shoe Wash, Guest Service, Saks. ཨོ་ཡ། འདི་ད་ལྟ་ཁོ་ཚོས་སོ་མི་ཞེ་པོ་སླེབས་ཤག་མི་ཁོ་ར་ཁང་སེལ་ད་ཀལ་གི་རི་ཁེ་ན་ཌ་གི་སེལ་ཞུས། ད་ལྟ་ང་ཚོ་ནའི་ཀི་ལན་ལ་བྲིས་ཏེ་ནའི་ཀི་ལན་ནའི་ཀི་ལན་ལན་འདི་ལན་འདི་ཕ་ནས་ཚུར་ཡོང་ཡོད། ད་ང་ཚོ་འདི་ནང་ལོགས་ལ་ཡར་འགྲོ་རྒྱུ་འགྲོ་ད་ཤེས་ནས་ཕ་རི་པ་ལན་ཁོ་ར་བྲིས་ཏེ་དེ་ཕུ་གུ་ད་ཚང་མ་ལན་རེད། ད་ངའི་ཕུ་དེ་ཉོབ་སོང་ཞིག་ད་ཕུ་དེ་ད་དཀའ་ལས་ཁག་སོང་། ང་ཕུ་ད་ཨ་ཕ་ཡིན་གཅིག་པ་རོའི་ཉོབ་སོང་། རྗེས་དེ་ངས་ཤར་གི་ངས། ཞེ་པོ་ལས་ཤར་ད་ད་དེ། ང་ཚོ་ནའི་ཀམ་ནི་དང་ H&M དེ་དང་ལན་ཁོ་ར་ཞེ་པོ་འདུག་ད་རེད། ད་རེས་འགྲོ་བ་དེ་འདྲའི་ལན་མཐོང་མ་མྱོང་། ད་དངོས་གནས་ཁོ་ར་སེལ་ཞེ་པོ་བཏང་ཤག་ད་རེས་མི། ད་ལྟ་ཞུ་ད་ལྟ་དགོང་དག་ཆུ་ཚོད་4་པ་རེད་འགྲོ་བར་ད་ཞོགས་ཀའི་ཆུ་ཚོད་ག་ཚོད་6་པ་7་པ་སླེབས་རྒྱུར་ད་ད་ལྟ་དེ་འདྲའི། ཉི་མ་གང་ཟག་ཧོལ་ཌེ་ད་ད་རེས་བད་ཕུལ་པེག་རེད་ཟེར་ནས། མི་འདི་ག་སུ་མང་པོ་འདུག་ད་ག་ཅིག་བཏང་བ། ཚང་མ་དེ་ལ་དེ་ཆུ་ཚོད་1་པ་སི་ལེན་དེ་ཡིན། ད་ལྟའི་ནང་ལ་འཛུལ་ཡ་རག་མ་སོང་། དེ་རིང་བ་པོ་ར་ལེན་འདི་ཚོ་པོ་ར་ལེན་རེད། ད་འདོད་ད་བ་དེ་དེ་ཡོད། ད་དེ་ཡིན་རྒྱུ་འདི་ནང་འཛུལ་ཡ་རེད། དེ་ན་ཧང་གོ་རོ་ཞིག་ལྟ་ཡ་ཡིན་ད། དེ་ཡིན་ད་ད་ཆུ་ཚོད་1་ལ་དེ་དེ་ད་ཕྱི་ལོགས་ལེན་པོ་ར་ལ་དེ་འདྲ་རེད། ད་ད་རེས་དེ་ག་རེ་ཟེར་ན། 40% additional price ན་མ་བ་ད་དེ་དེ་40་ཆག་གི་འདུག་དེ་ཡས་ནི་མི་དེ་ཚོ་ངས་ལེན་ཅིག་དེ་དེ་པོ་ར་དེ་དེ། དེ་མི་འགྲོ་ནོ་ནི། ཁྱེད་ཡག་པོ་བྱ་དང་། མཱས་མ་པི་ལང་དང་། ཤོག་གི་བ་ན་ན་དེ་དང་གེས་དེ་དང་བ་ན་ན་ཏོ་མི་དེ་དང་ཐི་མོ་ར་ནས་ཡོད་དོ། ཏུ་ཀམ་པ་ནི་པོ་ར་ཡོད་དོ། དེ་ཀམ་པ་ནི་གཅིག་ལ་གཅིག་ཡག་ཅན་དེ། ཨེ་སེམས་མ་དེ་ཡ། དེ་ག་ལ། དེ་ཞིག་ལ་ཧོ་མ་ནི་ཞིག་ག་རེ། ག་རེ་ག་རེ། དེ་ལ་ཅིག་དང་ཇོ་བྷ་ར་གན། ཧེ་རེ་རོ་སེན་ཀོར་སི་དེ་དང་ཀོར་སི། ཀོར་སི་ཡང་ལན་མང་པོ་བྲིས་པ་རེད། བ་ན་ན་སེ་དོ། ཀམ་པ་ནི་པུ་ར་དོ་བ་ལ་ཡོད་རེད། ཀམ་པ་ནི་གཅིག་ཆེ་ནས་ཆེ་ཆེ་ནས་ཡོད་རེད། འཚང་ཁ་དཔེ་འདུག་ད་རེས་ཆུ་ཚོད་6་པ་རེད། ད་ལྟ་མི་མང་པོ་རེད་ཚང་མ། ད་མི་ཚོ་ཚང་མ་མི་ཞིག་ལ་ཚང་མ་ད་ལན་དེ་འདྲའི་རིང་པོ་བྲིས་འདུག་ན། བྱ་འོ་རེ་ཞིག་ཡང་ད་འདི་ག་སྐད་ད་རེས་ཚོང་འཚང་ཁ་ཞུ་ཆགས་ཤག་ད་ད་ལྟ་དགོང་དག་ཆུ་ཚོད་6་པ་དང་ད་ལྟ་མི་ཏག་ཏག་རེད་ཤག་ད་ལྟ་མི་ལན་ཞུ་འགྲོ་ཅ་ལག་ཉོ་བ་འགྲོ། ད་ཤེས་ར་ང་གཉིས་དེ་དེ་ད། ཤེས་ར་ང་གཉིས་ཤེས་ར་ཁ་སྐོམ་གི་འདུག་ལ་ཟེར་བ། ད་ཆུ་དང་ཇུས་སུ་གཏོང་གི་ལ་ར་ཤེས་ར། ད་དེ་ད་ཀོ་ཀེ་ཌི་ལ་ཀོ་སི་ཊ་དེ་མེ་ལ་ནི་ཚོང་ཁང་པོ་ར་དེ་ད་དེ་རེད་ཤག་ད་ཕའི་ནལ་ལི་ང་ཚོ་མང་པོ་ད་ཁེ་རག་མ་སོང་། ང་བུ་མོ་ཁང་པོ་གཉིས་དང་རོགས་ཁ་ཤས་ཤིག་ལ་ཇོ་ལགས་ཤིག་ཡིན་ས་རེད། ད་ང་ནི་དེ་འདྲའི་དགའ་གི་མེད་པ་དེ་འདྲའི་རིགས་ཅ་ལག་ཡོད་རེད་ད། ཁེ་སྐུ་ཞིག་དགོས་ཡ་མི་འདུག་ཉི་མ་གཅིག་ཤི་འགྲོ་ལེ་རེད་ཨ་རེ་དགའ་དགའ་ད། གཉིས་རྒྱལ་པོ་ད། ཅིག་དགོས་ཡ་ཅིག་གང་མི་འདུག་ད་ལོག་འགྲོ་ཡ་ཡིན། ལྷན་རྒྱས་ཚོ་ལ་ཡ་ད་དེ་འདྲའི་འདྲ་ཅིག་རེད། ད་ད་རེས་ཁྲེ་ཟི་སེལ་རེད་ཤག་ད་རེས་ཀོ་རོ་སི་ཨའི་ལེན་མོལ་ལ་ཚོང་དཔེ་མི་སྲིད་འཚང་ཁ་ཞིག་གི་ཀོ་སི་ཀོ་ལ་ཉོ་ཆ་རྒྱག་ལེ་ཡིན། ཀོ་སི་ཀོ་ལ་ཉོ་ཆ་རྒྱག་འོ་ད་ད་ཀོ་སི་ཀོ་འདི་ཚང་མ་འདི་འདྲ་བོ་རེད། ད་ཀོ་སི་ཀོ་མ་འོ་ད་ནི་ཞོ་དོ་རེད། དེ་ཀོ་རོ་སི་ཨའི་ལེན་མོལ་གྱི་ཀོ་སི་ཀོ་རེད། ཅེ་འདྲ་མི་འདྲ་རྒྱག་འོ་ད་སོ་སོ་ནང་མི་ཡིན་ཙང་ན་ཡང་མང་པོ་འདུག་ད།